ཨེ་ནི་གཉིས་ནས་ཅིག་དམངས་གཙོའི་ཀ་བ་ཟེར་ལབ་པ་ནང་བཞིན་བྱས་ནས་དངོས་གནས་རང་ད་ཅིག་ཁྲིམས་ཀྱི་འོག་ལ་ང་རང་ཚོ་དཔེར་ན་ཅིག་དཔེ་ཆ་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ལས་འབྲས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ཚོ་ཡིན་ནའི་མྱང་དགོས་ཡ་ཅིག་དེ་ཅིག་རྟོགས་པ་མི་ད་མི་ས་ལམ་མཐོན་པོ་སླེབས་ཡིན་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཁོ་གང་ལྟར། ལས་འབྲས་ག་ས་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཅན་ཡང་དུད་འགྲོར་འགྲོ་ཞེས་གསུངས་པ་ནང་བཞིན་བྱས་ནས་གང་ལྟར་བསམ་པ་ཟབ་པོ་བྱང་ཆུབ་སེམས་ཡོད་དེ་ངས་གཙོ་ཡས་ཅིག་སོ་སོའི་ལས་འབྲས་རྙོག་པ་ཡིན་ན་ངན་སོང་གི་གནས་ལ་ལྟུང་ཡག་གི་གནས་ཚུལ་གསུངས་བསྡད་ཀྱི་ཡོད་རེད། གསང་བ་ད་འདི་གང་དེ་རིང་ཁ་སང་ནམ་རྒྱུན་ཁ་རྒྱུན་ལ་བཤད་པ་ནང་བཞིན་གང་ལྟར་ཅིག་ཁྲིམས་ཀྱི་འོག་ལ་མི་རྒྱུ་ཆེ་ཆུང་དང་དབང་ཆེ་ཆུང་དང་མགོ་བདེ་ལོས་སྐད་ཆ་ཡོད་མ་རེད། ཚང་མ་ལོ་རྒྱུ་མགོ་རྒྱ་ང་ཚོ་བཙན་བྱོལ་བ་ཆ་བཞག་ན་མགོ་རྒྱལ་བ་རིན་པོ་ཆེ་ནས་བཟུང་བ་ཅིག་གི་ཡོངས་རྫོགས་ལོ་ཁྲིམས་ཀྱི་ཐོག་ལ། གནས་སྟངས་གཅིག་གྱུར་ཡིན་བསྡད་པ་ད་དེ་ང་ཚོ་ལས་འབྲས་ཀྱི་ཐོག་ནས་བཤད་བཤད་པ་དང་གཅིག་པ་གཅིག་པ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་ལས་འབྲས་རྙོག་ན་རྙོག་ཐུབ་ཡག་ཅིག་མེད་པ་རེད། མགོ་རྒྱལ་བ་རིན་པོ་ཆེ་བཟུང་བ་ཅིག་ང་ཚོ་ཡོངས་རྫོགས་ལོག་གི་དངོས་གནས་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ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 ་དཔང་པོ་འཕེར་ཅིག་གི་ལས་འབྲས་ལ་སྲུང་དགོས་ཡག་ཅིག་རེད་མ་གཏོགས་ཁོ་དམིགས་བསལ་སུ་གཅིག་ལ་ཡོད་མ་རེད་བ། འོ་དེ་ནང་བཞིན་ང་རང་ཚོ་ཁྲིམས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཚང་མ་ལོག་ཁོ་གཅིག་གྱུར་ཆགས་བསྡད་བསྡད་ཀྱི་ཡོད་རེད། ད་གལ་ཆེ་ཤོས་ཅིག་ང་ཚོ་གཞིས་ཆགས་ཁག་ད་བོད་མི་བཙན་བྱོལ་བའི་ནང་ལ་སྐྱོ་པོ་དེ་ཚོ་གྲས་དེ་ཨེ་ནི་ད་ཅིག་དཔལ་འབྱོར་གྱི་ཐོག་ནས་བཤུ་གཞོག་གཏོང་བསྡད་ཡག་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཅིག་ད་སྲིད་དོན་གྱི་ཐོག་ནས་ད་ཤ་ཤ་བྱས་ཡོད་མེད་མི་ཤེས་ཏེ། གང་ལྟར་ཅིག་ཨེ་ནི་སྐྱོ་ཚོ་དཀའ་ངལ་འཕྲད་བསྡད་ཡག་ཨེ་ནི་ཐུབ་ཚོད་བཤད་བསྡད་མཁན་ད་དེ་འདྲས་ཡོད་བསྡད་པ་ད་དེ་ང་ཚོ་ཁྲིམས་ཀྱི་ཐོག་ནས་སྐྱོབ་ཐུབ་པ་ཞིག་མ་བྱུང་ན་ད་ཁྱོན་ནས་དངོས་གནས་རང་ད་དཔེ་མི་སྲིད་པ་ཐབས་སྐྱོ་བོ་རེད་ཟེར་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། སྐྱོ་པོ་དེ་དེ་སོ་སོ་ཐབས་ཤེས་ཀྱིས་མ་ཐུབ། ཅིག་སྤོབས་པ་ཡང་མེད་དེ་ངས་དེ་འདྲ་ཞིག་འོག་ལ་ཡ་ཨེ་ནི་གཞན་དག་གིས་ཅིག་གཉའ་གནོན་བཤུ་གཞོག་བཏང་བཞག་པ་དེ་ད་སྡུག་སྒོམ་བརྒྱབ་ནས་བསྡད་དེ་ངས་དེ་འདྲ་ལྷག་བསྡད་པ་དེ་ཡ་དེ་ལ་ཡ་ཡག་པོ་ཞིག་ལྟ་མ་ཐུབ་ན། ད་ང་ཚོ་སངས་རྒྱས་ཀྱི་ཆོས་ཡོད་དེ་ངས་སྤྱི་ཚོགས་ཡིན་ཟེར་ཡ་དེ་ཨེ་ནི་ངོ་ཚ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉམ་ཐག་སྐྱོ་པོ་དེ་ཡ་དེ་ད་དངོས་གནས་རང་ཅིག་མིས་མི་ལ་དབང་ཡོད་བཤད་པ་ཡིན་ན་ད་ང་ཚོ་ཁྲིམས་ལ་གཏུག་ས་ཡོད་བསམ་པ་ཞིག་ང་ཚོ་ཁྲིམས་ཀྱི་ཐོག་ནས་ང་ཚོ་མགོན་སྐྱབས་ཡོད། ཁྲིམས་ཀྱི་ཐོག་ལ་ང་ཚོ་འདྲ་མཉམ་ཡིན་བསམ་པའི་སྤོབས་པ་སླེབས་ཐུབ་ཡ་ཅིག་དང་གནད་འགག་དེ་སླེབས་ཐུབ་པ་ཅིག་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ཆ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་ཁྲིམས་ཞིབ་ད་དེ་དབུས་ལ་ཡོད་བསྡད་པ་འདི་གཅིག་པོ་གིས་འགྲིག་གི་མི་འདུག་ད་ས་གནས་ཁག་ལ་ཡ་ཅིག་གང་ལྟར་ཅིག་མི་མང་ཚང་མ་ལོག་གི་ཅིག་སོ་སོ་ལ་ཡ་ཅིག་སུ་ཞིག་གིས་སུ་གང་ཡང་རུང་བ་ཞིག་གིས་མ་དྲང་མ་འཚམ་མ་འོས་པའི་གནས་ཚུལ་བྱེད་མཁན་བྱུང་ན་ད་དེ་ག་ཁྲིམས་ཀྱི་ཐོག་ནས་ངས་དེ་བདེན་པ་མཐར་བསྐྱལ་ནས་ཁྲིམས་ལ་གཏུག་ས་ཡོད་བསམ་པའི་ག་སོགས་རེད་པ་གི་གནད་འགག་རེད། ད་ཚང་མའི་བློ་ལ་ཡ་ཤེས་ཐུབ་པ་ཅིག་དགོས་ཀྱི་འདུག་འདི་ལྟ་རྟོག་བྱེད་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ག་ནང་བཞིན་ང་ཚོ་ཅིག་གཞེན་སྐུལ་གཅིག་ལྕོགས་རུ་ད་རི་ཁ་ཅིག་ཡིན་སྐོར་བ་ཚ་བ་དེ་ཚོའི་གྲས་དེ་ཁོ་དཀའ་ངལ་རེད། གང་ལྟར་ཅིག་གཞིས་ཆགས་འདིའི་ནང་གི་མི་མང་ཅིག་གིས་གཞེན་སྐུལ་ལ་གལ་སྲིད་ཅིག་ཁ་མཆུ་རྒྱག་དགོས་བྱུང་ན་ཨ་ནི་གཞེན་སྐུལ་དེ་ཁྲིམས་ཀྱི་ལས་ཀ་མཉམ་དུ་བྱ་དགོས་བྱུང་ན་དེའི་དཀའ་ངལ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་གནད་འགག་ཞེ་པོ་ཞེ་པོ་ཅིག་གིས་ད་མི་སྐྱོ་པོ་དེ་ཡིན་ཏེ། གང་ལྟར་ཅིག་མགོན་དང་དཔུང་དང་གཉེན་དང་སྐྱབས། ཁྲིམས་ཀྱི་ཐོག་ནས་མར་བྱེད་ཐུབ་ཡ་ཅིག་ད་འདི་ལག་ལེན་གྱི་ཐོག་ནས་བྱེད་དགོས་ལ་སྔོན་ལ་མིའི་བསམ་བློའི་ནང་ལ་ཡ་འདི་ཆ་ཚང་སླེབས་ཐུབ་པ་བྱུང་ན་ཁྱད་པར་མེད་འགྲོ་བསམ་ང་འདི་དྲན་གྱི་ཡོད་རེད། ཤེས་སོང་ང་། ཤེས་སོང་ད་ང་དེའི་དེ་ད་ང་རའི་བསམ་བློ་ནང་ལ་ཡོད་བསྡད་པ་ད་ཨ་ནི་ང་རའི་ནམ་རྒྱུན་ཅིག་བསམ་བློའི་འཁྱེར་སོ་དེ་དེ་ཁྱེད་རང་ཚོ་ད་ནང་ཚགས་བྱས་ཅིག་བཤད་ན་བསམ་དྲན་པ་རེད།